ཕྱི་ཟླ་9པའི་ཚེས་22སྟེ་འཛམ་གླིང་གཙང་པོའི་ཉིན་མོ་དང་བསྟུན། རྡ་ས་ས་གནས་འགོ་འཛིན་གྱི་ཁོར་ཡུག་ཚན་པ་དང་། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཁོར་ཡུག་ཚན་པ། བོད་རང་བཙན་སློབ་ཕྲུག་ཚོགས་པ། དེ་བཞིན་བོད་ཀྱི་གཞོན་ནུ་ལྷན་ཚོགས་དང་རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ལས་ཁང་བཅས་ཐུན་མོང་ནས་ཁོར་ཡུག་སྲུང་སྐྱོབ་དང་ལྷག་པར་བོད་ཀྱི་ཁོར་ཡུག་སྐོར་གོ་རྟོགས། དེ་བཞིན་རང་རེའི་སྐྱབས་བཅོལ་ཞུ་ཡུལ་གྱི་ས་གནས་གཞུང་མང་གཉིས་ལ་བཀའ་དྲིན་མཚོན་ཆེད་དུ། སྔ་དྲོའི་ཕྱག་ཚོད་10པ་ནས་12བར་སྦག་སུའི་རྒྱུག་ཆུ་ནང་གི་ཤེལ་དམ་དང་འགྱིག་ཤོག་རིགས་གཙང་བཟོ་ཡི་ལས་འགུལ་ཞིག་སྤེལ་གནང་སོང་ལ། ལས་འགུལ་དེ་བཞིན་སྤེལ་དོན་ནི། རྒྱ་གར་ལ་བཀའ་དྲིན་རྗེས་དྲན་དང་བོད་པའི་གཤིས་ཀ་བཟང་པོ་སྟོན་ཆེད་ཙམ་དུ་མ་ཟད། བོད་ནང་དུ་རྒྱ་ནག་གཞུང་གི་ཆུ་རགས་འཛུགས་སྐྲུན་སོགས་ཀྱི་སྲིད་བྱུས་སྣ་ཚོགས་འོག་ཁོར་ཡུག་ལ་གཏོར་སྐྱོན་ཚད་མེད་བྱེད་བཞིན། རང་བྱུང་ཁོར་ཡུག་གཙང་བཟོ་དང་སྲུང་སྐྱོབ་ཀྱི་རང་དབང་མེད་སྟབས། ཁོར་ཡུག་གཏོར་སྐྱོན་གྱི་ལས་གཞི་དེ་དག་ཡག་པོ་མ་ཡིན་པ་དང་། བོད་པའི་གཤིས་ཀ་མིན་པ་ཞིག་མཚོན་ཆེད་དུ། རང་དབང་ལུང་པའི་ནང་གང་ཐུབ་ཅི་ཐུབ་ཀྱིས་ཁོར་ཡུག་སྲུང་སྐྱོབ་ཐད་ལེགས་སྐྱེས་ཕུལ་ཆེད་དུ་ཡིན་ཞེས། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་གཞོན་པ་ཛམ་ལྷ་བསྟན་པ་རྒྱལ་མཚན་ལགས་ཀྱིས་གསུངས་བྱུང་། ལགས་རེད། ད་དེ་རིང་ང་ཚོ་འཛམ་གླིང་ཆུ་བོ་ཉིན་མོ་ལ་ང་ཚོ་སྦག་སུ་གི་ཆུ་བོ་དེ་གཙང་མ་བཟོ་ཡ་དེ་ང་ཚོས་དེ་བྱས་རེད། དེ་དམིགས་ཡུལ་ག་རེ་ལབ་ན། ད་ང་ཚོ་རྒྱ་གར་ནང་བསྡད་ཀྱི་ཡོད་རེད། བོད་ལ་ཡིན་ན་ང་ཚོ་ཆུ་གཙང་མ་བཟོ་ཡ་གི་རང་དབང་དེ་ཡོད་མ་རེད། གཙང་མ་བཟོ་དགོས་བསམ་ནས། ད་རྒྱ་གར་ནང་ལོགས་ལ་ང་ཚོ་གཅིག་ནས་རྒྱ་གར་དེ་ང་ཚོའི་ནང་གཉིས་པ་འདྲ་བོ་རེད། གཉིས་ནས་འདི་གཙང་མ་བཟོ་ཡ་དེ་ང་ཚོའི་འགན་རེད། རྒྱ་གར་བཀའ་དྲིན་ཆེན་པོ་རེད། ཨ་ནི་ཁོར་ཡུག་ཉིན་མོ་རེད། དེ་ཡིན་ཙང་ཕྱོགས་གཅིག་ནས་རྒྱ་གར་ལ་ང་ཚོ་ཐུགས་རྗེ་ཆེ་ཞུ་ཡ་གཅིག་ཕྱོགས་གཞན་གཅིག་ནས་ང་ཚོ་ཁོར་ཡུག་ཉིན་མོ་སྲུང་བརྩི། ཕྱོགས་གསུམ་ནས་ང་ཚོའི་བོད་པའི་གི་རང་བཞིན་གྱི་གཤིས་ཀ་བཟང་པོ་ཞིག་ལ་ཆུ་གཙང་མ་ཉར་ཡ་དེ་རེད་བ། འོ་དེ་ཚོ་ཚང་མ་མཉམ་དུ་དུས་གཅིག་ལ་སྟོན་ཡ་གི་དམིགས་ཡུལ་བྱས་ནས་དེ་རིང་གཙང་མ་བཟོ་གི་ཡོད། བོད་ནང་ལ་ཆུ་བོ་དཔེ་མང་པོ་མང་པོ་ཡོད་རེད། ཆུ་དེ་གཙང་མ་ཉར་ཡ་དང་ཆུ་བོ་དེ་ཚོ་ཆུ་རགས་མེད་པར་རང་དབང་གི་འགྲོ་ཡ་ཡོད་པ་གི་ཐོག་ལ་ང་ཚོས་ལས་ཀ་བྱེད་ཡ་གི་ང་ཚོ་དང་དབང་ཆ་དེ་ཡོད་མ་རེད། ད་འདི་ཆ་རྒྱ་ནག་གི་དབང་སྒྱུར་བྱས་དེ་ར། དེ་ཡིན་དུས་དེ་མེད་ནས་ང་ཚོས་ཀྱི་རང་དབང་ཡོད་ས་ལ་གང་ཐུབ་ཐུབ་བྱེད་ཀྱི་ཡིན་ཟེར་ཡ་ཞིག་དཔེར་ན་བོད་ནང་གི་ད་ཆུ་ནང་ལ་ཆུ་རགས་རྒྱག་ཡ། ཆུ་འགྲམ་ལ་མི་བསྡད་མཁན་ཚོ་གནས་སྤོས་བཏང་ཡ། དེ་འདྲའི་གི་ལས་གཞི་མང་པོ་ཞིག་རྒྱ་མིས་བྱས་དེ་ཡོད་རེད། དེ་ཚང་མ་ལ་ང་ཚོས་ཀྱི་ད་དེ་ཡག་པོ་མ་རེད་ད་ཟེར་ཡ་ཞིག་དེ་བོད་པའི་རང་བཞིན་གྱི་གཤིས་ཀ་མ་རེད་ད། དེ་བོད་པའི་གི་འདོད་མོས་མ་རེད་ད་ཟེར་ཡ་དེར་ཆགས་བསྡད་ཀྱི་ཡོད། ཡང་སྦག་སུ་གནས་སྡོད་རྡ་སའི་འགྲིམ་འགྲུལ་ལས་ཁུངས་ཀྱི་ཚོགས་གཙོ་ཨ་ཀཱཤ་ནེ་རི་ཡ་ལགས་ཀྱིས། पहले जो भी हमारी टिबेटन कम्युनिटी मैक्लोडगंज में रह रही है, उनका धन्यवाद करना चाहता हूँ। བཞུགས་སྒར་གནས་སྡོད་བོད་མི་རྣམས་ནས་དུས་རྒྱུན་ལྟར་ཁོར་ཡུག་གཙང་བཟོའི་ཐད་འགན་ཆེན་པོ་བཞེས་པར་བསྔགས་བརྗོད་ཡོད་ཅིང་། འཛམ་གླིང་གི་དཔལ་ཡོན་ཕལ་ཆེ་བ་ནི་ཆུ་རྒྱུན་ནས་དར་ཁྱབ་ཏུ་སོང་བ་ཞིག་ཡིན་པས། མི་ཚང་མས་ཁོར་ཡུག་སྲུང་སྐྱོབ་དང་གཙང་བཟོའི་ཐད་ཕྱར་གྲུ་མཉམ་འདེགས་གནང་གལ་ཆེ་བ་ཡིན་ཞེས་གསུངས་སོང་། ཐེངས་འདིར་ཚོགས་པ་ལྔ་ཐུན་མོང་ནས་འཛམ་གླིང་གཙང་པོའི་ཉིན་མོ་སྲུང་བརྩིའི་ལས་འགུལ་སྐབས་སྦག་སུ་གཙང་པོའི་འགོ་སྟོད་ནས་མཇུག་བར་གད་སྙིགས་བསྡུ་རུབ་བྱས་ཡོད་ཅིང་། ཁོར་ཡུག་གཙང་བཟོའི་ལས་འགུལ་དེའི་ཐོག་ཁྱོན་མི་གྲངས་25ལྷག་ནས་མཉམ་ཞུགས་གནང་ཡོད་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བདེ་སྐྱིད་ཀུན་གྲོལ་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་དོན་ཡོད་གཉིས་ནས་སྙན་སྒྲོན་ཞུ་གི་ཡོད།